མི་མང་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ཚང་མ་བདེ་པོ་ཡོད་ཤག་རེད། ཨ་ནི་ད་རིང་ང་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་གལ་ཆེན་རོ་ཞིག་མཐོང་གི་འདུག་རོ། གང་ཡིན་ཟེར་ན་ད་ང་རང་ཚོ་གི་ད་ད་ལྟ་སུད་སི་བོད་རིགས་མི་མང་གི་ངོས་ནས་ཨ་ནི་ད་ལོ་དེ་ལུ་ཙན་ལ་ད་ང་རང་ཚོ་འཁྲུངས་སྐར་དེ་སླེབས་འགྲོ་ཆགས་ཀྱི་འདུག་བ། དེ་ཡིན་ཙང་ག་དུས་ངེད་ཀྱི་ཁ་སང་སྔོན་ལ་ངེད་ཀྱི་ཅིག་ལ་ཀྱི་སྤྲི་དཀར་གཏོང་སྟངས་སྐོར་ལ་ཞུ་ཡ་ཞུས་ཚར་ཡིན་རོ། ད་ལན་ང་འདིར་བཅར་དགོས་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་རོ། སྤྲི་དཀར་དེ་འདྲ་ལྟ་བསྡད་དུས་ག་དུས་རོ། གཟའ་ཉི་མ་གི་སྤྲི་དཀར་དེ་ཤུགས་ཆེ་འགྲིམ་ཚར་ཤག་རོ། གཟའ་སྤེན་པ་གི་ད་ངས་སྤྲི་དཀར་དེ་ལྟ་དུས་ག་དུས་སྤྲི་དཀར་དེ་འདྲ་དཔེ་མང་པོ་ལྷག་བསྡད་ཤག་རོ། ད་ངས་ཅིག་ལྟ་ཡི་རོ། ད་མི་མང་དེ་ཚོ་མང་ཆེ་ཕལ་ཆེར་མགོ་ཚོས་ས་མ་རེད་བསམ་གི་འདུག་རོ། གཟའ་ཉི་མ་སྤྲི་དཀར་དེ་དཔེ་ཤུགས་ཆེན་པོ་གཏོང་ཚར་འདུག་རོ། དེ་ད་ཡག་པོ་ད་ཞེ་དྲག་རེད། ད་གཟའ་ཉི་མ་ད་ག་ཡིན་ཟེར་འཁྲུངས་སྐར་ཆགས་ཀྱི་ཡོད་རོ། ད་ཁ་ཤས་ཀྱིས་ང་ལ་ཟུར་ལ་སྐད་ཆ་དྲིས་འདུག་རོ། ཁ་ས། གཟའ་སྤེན་པ་དང་ཉི་མ་གཉིས་སྤྲི་དཀར་གཅིག་པ་རེད་པས་ལབ་འདུག་ར། འདི་རྩ་བ་རང་ནས་མ་རེད་ཞུ་ཡ་ཡིན་ར་བ། ཤུགས་ཆེ་ད་ད་ལྟ་དེ་གཟའ་སྤེན་པ་གི་སྤྲི་དཀར་དེ་689ལྷག་ཤག་ར་བ། ཨ་ནི་འདི་ལ་ག་རེ་ཞུ་དགོས་བསམ་སོང་ན་ར་བ། ཨ་ནི་མང་ཆེ་གི་ད་ལྟ་དེ་ཁ་ཤས་མགོ་ཚོས་ཀྱི་ཡོད་ས་མ་རེད་ད། གཟའ་ཉི་མ་གི་སྤྲི་དཀར་དེ་གཏོང་ན་ར་བ། གཟའ་སྤེན་པ་དང་ཉི་མ་གཉིས་ཆ་རེད་བསམ་གྱི་ཡོད་ས་རེད། དེ་མ་རེད་ཞུ་ཡ་ཡིན་ར་བ། གཟའ་སྤེན་པ་གཟའ་སྤེན་པ་སྤྲི་དཀར་ཁ་ཁ་རེད། གཟའ་ཉི་མ་གི་སྤྲི་དཀར་དེ་ཁ་ཁ་རེད། ཁ་སང་སྔོན་ལ་ངས་ཞུས་ཚར་ཡིན། གཟའ་སྤེན་པ་གི་ད་ལྟ་རྐུབ་བཀྱག་གི་ནམ་བར་དེ་སྤྲད་ཡོད་མ་རེད། གཟའ་ཉི་མ་ལ་ནི་སོ་སོ་བསྡད་ས་གི་རྐུབ་བཀྱག་ཡོད་རེད། གཟའ་སྤེན་པ་དེ་གལ་ཆེན་པོ་ག་རེ་ཟེར་ན་ར་བ། གཟའ་སྤེན་པ་ལ་ད་ང་རང་ཚོ་བོད་པ་དགའ་ཡ་ཅིག་ཡོད་རེད་བ་ད། བོད་པ་དེ་ཚོ་དེང་སང་ཤུགས་ཆེ་འཛོམས་འཛོམས་ག་རེ་ཡིན་ན་ད་གཙོ་བོ་དེ་མང་ཆེ་ག་རེ་ལ་སྒུག་བསྡད་ཡོད་བསམ་གྱི་འདུག་ན། ལོ་གཞོན་གཞོན་གྱི་ཤུགས་ཆེ་ད་ལྟ་སྒོར་གཞས་ལ་སྒུག་བསྡད་ཡོད་རེད་བསམ་གྱི་འདུག་ར་བ། དེ་ཉིན་མོ་དེ་ལ་སྒོར་གཞས་དགོང་དག་ཆུ་ཚོད་གཟའ་སྤེན་པ་གི་དགོང་དག་དེ་སྒོར་གཞས་ཆུ་ཚོད་3བཟོས་ཡོད། དེ་ཡིན་ཙང་མི་མང་ཚང་མ་མི་ཁ་ཤས་ཀྱིས་ད་ལྟ་སྒོར་གཞས་ལ་སྤྲི་དཀར་གཏོང་དགོས་མ་རེད་བསམ་གྱི་ཡོད་ས་རེད་ར། སྤྲི་དཀར་གཏོང་དགོས་ཡོད་པ་རེད། ད་སྤྲི་དཀར་མེད་པ་ཡིན་ན་ལ་ནང་ལོགས་རྩ་བ་རང་ནས་ཐར་གྱི་མ་རེད། དེ་ཡིན་ཙང་ཁྱེད་རང་ཚོ་སྔ་སང་སང་ནས་ད་སྒོར་གཞས་འཁྲབ་མཁན་མང་པོ་ཅིག་ཡོད་རེད། མང་ཆེ་སྤྲི་དཀར་གཏོང་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་ལྟ་བསྡད་པའི་སྐབས་ལ་ར་བ། ཨ་ནི་ཁྱེད་རྣམ་པ་ཚང་མ་སྤྲི་དཀར་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན་མ་རེད། ཨ་ནི་དེ་ཉིན་མོ་དེ་མང་ཆེ་གི་ད་གཟའ་སྤེན་པ་ཉིན་མོ་དེ་ལ་ག་རེ་ག་རེ་ཡོད་མེད་ཁ་ཤས་མགོ་ཚོས་ཀྱི་ཡོད་ས་མ་རེད་ཡ། གཟའ་སྤེན་པ་ཉིན་མོ་དེ་དང་པོ་ཉིད་ལ་ཆུ་ཚོད་ད་15ནས་འགོ་བཙུགས་འདུག་བ། ཆུ་ཚོད་15ལ་ཨ་ནི་མཛད་རིམ་དབུ་བཙུགས་གནང་རྒྱུ་རེད་འདུག་བ། དེ་ནས་འདི་རྗེས་ལ་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་པ་རྣམ་པས་རྒྱལ་བའི་ཞབས་བརྟན། རྒྱལ་བའི་ཞབས་བརྟན་དེ་ད་གལ་ཆེ་ཤོས་རེད་བ། ད་ད་ནི་སྐུ་མདུན་ད་དགུང་ལོ་90ལ་ཕེབས་ཡོད་རེད། དགུང་ལོ་90ལ་ཕེབས་པའི་སྐབས་ལ་ང་ཚོ་སྐུ་མདུན་ལ་ད་ཅིག་དཔེ་མི་སྲིད་གྲ་རྒྱས་པོ་ད་ད་ལན་ད་ལོ་ལོ་དེ་ཏོག་ཙམ་མ་འདྲ་བ་ཞིག་བྱས་བཞག་ཡོད་རེད་བ། གང་ཡིན་ཟེར་ན་ད་ལོ་ལུ་ཙན་ལ་བརླག་ཡོད་རེད། དེ་ནང་བཞིན་ཉི་མ་གཉིས་འཁྲུངས་སྐར་བཏང་གི་ཡོད་རེད་ཡ། དེ་ཡིན་ཙང་ཚང་མ་དགའ་དགའ་སྤྲོ་སྤྲོའི་ངང་ནས་བཏང་ཡག་གི་ཆེད་དུ། གང་ཡིན་ཟེར་ན་ང་ཚོ་བོད་པ་མང་དྲགས་ནས་དེང་སང་ས་ཆ་དེ་ཚོ་ཚང་མ་ཏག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 ་འདང་གི་ཡོད་མ་རེད་ཡ། དེ་ཡིན་ཙང་ནམ་རྒྱུན་ནས་ང་ཚོ་བོད་ལ་བརླག་གི་ཡོད་ར། བོད་ལ་ལོ་རྟག་པར་བྱས་ད། བོད་པ་དེ་ཚོ་མང་རུ་མང་རུ་འགྲོ་བྱས་ནས་ནི་ས་ཆ་དང་དེ་འདང་གི་ཡོད་མ་རེད། དེ་ཡིན་ཙང་ད་ལན་ནི་དཔེ་ཆེ་ཡ་དང་གྲ་རྒྱས་ལ་ཤོད་རེད་ཡ། འདིའི་སྐབས་ལ་ག་རེ་ག་རེ་ཡོད་ཟེར་ན་ར་བ། ད་ཞོགས་ཀས་ང་རང་ཚོ་སྐུ་མདུན་གྱི་ད་གལ་ཆེ་ཤོས་དེ་དགུང་ལོ་90ཕེབས་རེད། དེ་ནང་བཞིན་སྐུ་མདུན་གྱི་ད་ནི་ཞབས་བརྟན་ཞབས་རིམ་མང་པོ་ཅིག་བྱས་རེད་ཡ། འོ་འདི་ཞུ་ཡིན་ར་བ། འདི་དང་མཉམ་དུ་འདི་རྗེས་ལ་འདི་ཚང་མ་གཟའ་སྤེན་པ་གི་འདིར་ད་ནི་འདི་རྗེས་ལ་ནི་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན་ར་བ། ད་ལྟ་སུད་སི་ཟློས་གར་ཚོགས་པ་ཡོད་ར། སུད་སི་ལ་བཞུགས་མཁན་ཟློས་གར་ཚོགས་པ་གི་འདི་གི་ལྷ་མོ་འཁྲབ་སྟོན་བྱས་ཤག་ད་ལྷ་མོ། ད་ལྷ་མོ་འཁྲབ་སྟོན་བྱས་ཏེ་ལྟད་མོ་དཔེ་ཆེན་པོ་ར་བྱིན་རླབས་ཆེན་པོ་རེད། ལྟད་མོ་ཡོད་རེད། འདི་ཉིན་མོ་འདི་ལྷ་མོ་འདུག་ཞུ་ཡོད་ར། སུད་སི་བོད་རིགས་སུད་སི་ཟློས་གར་ཚོགས་པ་རང་གིས་ད་གྲ་སྒྲིག་བྱས་ཤག་ར་བ། འདི་ཁོང་ཚོ་གི་དཀའ་ལས་མང་པོ་ཞིག་བརྒྱབ་རེད། ན་ནིང་ལོ་ལ་ཕལ་ཆེར་རྡ་རམ་ས་ལ་འགྲོ་ཕལ་ཆེར་སྦྱང་བྱེད་ས་ཡོད་ར། འདི་ཚང་མ་འདི་ལ་སྟོན་ཡ་རེད། འདི་ཚང་མ་གཟའ་སྤེན་པ་ཉིན་མོ་དེ་རེད་ཡོད། ཨ་ནི་འདི་རྗེས་ལ་ག་རེ་འདུག་ཟེར་ན་ར། བོད་སློབ་ཁག་གི་སློབ་ཕྲུག་རྣམས་གཞས་སྣ་འཁྲབ་སྟོན་བྱས་ཤག་ར། ཨ་ནི་བོད་སློབ་ཟེར་ན་བོད་པ་སློབ་གྲྭ་ར། སློབ་གྲྭ་ཁག་གི་སློབ་ཕྲུག་ཡོད་ར། འདི་ཚང་མ་གི་གཞས་སྣ་ཚང་མ་གཟའ་སྤེན་པར་འདུག་ད། འདི་ཚང་མ་སྤྱི་ཟླ་7པའི་གི་ཚེས་5རེས་གཟའ་སྤེན་པ་ཉིན་མོ་དེ་རེད་ད། མང་ཆེ་གི་ད་ལྟ་རེས་གཟའ་སྤེན་པ་གི་སྤྲི་དཀར་དེ་གཏོང་ཡོད་ས་མ་རེད། ངས་དེ་འདྲའི་ལྟ་བསྡད་དུས་ག་དུས་ར། རེས་གཟའ་སྤེན་པ་དེ་ཉི་མ་ག་དེ་ཉི་མ་སྤྲི་དཀར་དེ་མང་ང་འགྲིམ་འདུག་དངོས་གནས་བྱས་ན་འགྲོ་སྟངས་ཀྱི་རེས་གཟའ་སྤེན་པ་དེ་མང་ང་འགྲིམ་དགོས། རེས་གཟའ་སྤེན་པ་དེ་གང་ཡིན་ཟེར་ན། སྒོར་གཞས་ཡུན་རིང་པོ་འཁྲབ་བསྡད་རེད། འདི་ནང་བཞིན་གྱི་ནང་ལོགས་ལ་ཚོང་ཁང་ངོ་རེ་ཕལ་ཆེར་ད་40ཚོང་ཁང་ཡོད་བསམ་གྱི་འདུག་ར། འདི་ནང་བཞིན་ཁ་ལག་འདྲ་མི་འདྲ་བཙོང་ཡ་ཡོད་ས་རེད། ཕལ་ཆེར་ནང་ལོགས་ལ་ཡོད་ཟེར་གྱི་རེད་འདི་ཚོ་ཡ། འོ་འདི་འདྲ་འདྲ་བོ་རེད་ཤག་ར། ཨ་ནི་ཤུགས་ཆེ། ཨ་ནི་འདི་ནང་བཞིན་གྱི་འགྲེམས་སྟོན་འདི་ཉིན་མོ་དེར་གཟའ་སྤེན་པ་ཉིན་མོ་གལ་ཆེ་ཤོས་དེ་འགྲེམས་སྟོན་འདི་འདྲ་འདུག་ར། འགྲེམས་སྟོན་ཟེར་ན་ད་ང་ཚོ་དཔེ་སྐུ་པར་རྙིང་པ་འདྲ་བོ་ཕལ་ཆེར་འདི་འདྲ་འདྲ་བོ་འགྲེམས་སྟོན་བྱས་ཡིན་ཟེར་ཡོད། འདི་ཚང་མ་རེས་གཟའ་སྤེན་པ་ལ་རེད་ཤག་འདི་ཡིན་ཙང་ཁྱེད་རྣམ་པ་ཚང་མ་ངེད་ཀྱིས་འདི་འདྲའི་ལྟ་བསྡད་པའི་སྐབས་ལ་ཁྱེད་ཚོ་གི་སྤྲི་དཀར་ཁ་ཤས་ཀྱིས་ད་ལྟ་རེས་གཟའ་སྤེན་པ་གི་སྤྲི་དཀར་འདི་མི་མང་པོ་གིས་གཏོང་ཡོད་ས་མ་རེད། ད་མང་ཆེ་གིས་གོང་ཆེ་དྲགས་འདུག་བསམ་ནས་མ་གཏོང་ཡིན་ན་ངས་འགོ་ཚུགས་མི་འདུག་ར། གང་ཡིན་ཟེར་ན་ནི་ང་རང་ཚོ་བསྡད་ས་འདི་ས་ཆ་སུད་སི་ལ་བསྡད་ཡོད་རེད། འཁྲུངས་སྐར་འདི་ལོ་གཅིག་ལ་ཚར་གཅིག་མ་ཞོན་མ་རེད་ཡ། འདི་ཉིན་མོ་འདི་ལ་སོ་སོ་གི་དངུལ་དང་དེ་ནས་མ་བཏགས་བྱས་ནས་ཚང་མ་གི་སྤྲི་དཀར་གང་མགྱོགས་མགྱོགས་གཏོང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ ཨ་ནི་ཕ་གིར་སླེབས་གལ་སྲིད་ཊི་ཀེཊ་མ་རག་པ་ཡིན་ན་ལྕགས་ཟིན་པོ་ཆགས་ཀྱི་འདུག་བ། ད་ང་རང་ཚོ་བོད་པ་ཚང་མ་དེང་སང་དུས་ཚོད་ལ་དགའ་ཤོས་དེ་སྒོར་གཞས་རེད་བ། འདི་ཉིན་མོ་དེ་སྒོར་གཞས་དཔེ་གྲ་རྒྱས་པོ་ཡོད་རེད་ཞུ་ཡ་ཡིན་རོ། འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ཨ་ནི་འདི་དང་མཉམ་དུ་ག་རེ་བྱུང་ཡོད་འགྲོ་ལབ་ན་རོ། ཨ་ནི་ད་ལྟ་ལྟ་འདི་ཡོད། རེས་གཟའ་སྤེན་པ་ག་ཅིག་རེས་གཟའ་ཉི་མ་གི་ད་ཊི་ཀེཊ་ད་ཕལ་ཆེར་ཤུགས་ཆེ་རྫོགས་ཚར་ཤག་རེས་གཟའ་ཉི་མ་གི་ཊི་ཀེཊ་ད་ལྟ་དེ་331མ་ཞིག་མི་འདུག་ར། ད་ལྟ་ལྷག་ཡ་ད་ལྷག་འདུག་ད་331། འདི་ད་ཕལ་ཆེར་རྫོགས་འགྲོ་བསམ་གི་འདུག་ར། 331ལབ་ན་ད་མཐའ་མ་ཝ་ཝ་གཅིག་པོ་ལྷག་འདུག་སྟེ། ཝ་ཝ་དེ་ད་གི་རིན་ཀ་ལར་ཞིག་ད་དེ་འདི་ཚང་མ་ལྷག་འདུག་ཡ། ད་རེས་གཟའ་སྤེན་པ་ཅིག་ཡོད། དེ་ནས་ཊི་ཀེཊ་ལྟ་ཡ་དང་མཐའ་མ་མཐའ་མ་དེ་ཚང་མ་ལྷག་ཤག་ར་བ། ཁྱེད་རྣམ་པ་ཚང་མ་གིས་གལ་སྲིད་ཊི་ཀེཊ་གཟིགས་མེད་པ་ཡིན་ན་འཇིགས་མི་འཇིགས་གང་མགྱོགས་མགྱོགས་གཟིགས་རོགས་གནང་ཞུ་ཡ་ཡིན་ར་བ། གང་ཡིན་ཟེར་ན། ན་ནིང་ལོ་ཁ་ཤས་ཡང་ཕ་གི་ལ་ཊི་ཀེཊ་མ་རག་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ཨ་ནི་སྔ་ས་ཚང་ཏོག་ཙམ་ཡག་ཤོས་རེད་ཡ། འོ་འདི་འདྲའི་འདྲ་བོ་ཅིག་ཁྱེད་རྣམ་པ་ལ་ཞུ་མཁན་འདྲ་བོ་ཞིག་འཕྲོད་སོང་མ་རེད། འདི་ང་རང་གིས་གང་ཡིན་ཟེར་ན། འདི་ལྟ་དེ་དུས་གོ་དེ་གཟའ་སྤེན་པ་དེ་ངས་ཊི་ཀེཊ་མང་པོ་བཏོག་མ་ད་འདི་ག་ང་དེ་དོགས་པ་འདྲ་བཟོ་ས་ཁ་ཤས་ཀྱིས་ད་ཊི་ཀེཊ་གཅིག་བཏོག་བྱས་གཟའ་སྤེན་པ་ཉི་མ་གཉིས་ཆ་འགྲོ་ཡ་རེད་བསམ་གྱི་ཡོད་ཟེར་ཡ། འདི་འདྲ་ཡོད་མ་རེད་ཡ། འོ་འདི་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་གལ་སྲིད་ཊི་ཀེཊ་བཏོག་མེད་པ་ཡིན་ན་གང་མགྱོགས་མགྱོགས་གཟིགས་རོགས་གནང་ཞུ་ཡ་ཡིན་རོ། འདི་ག་ལ་ང་རང་ཚོ་ཕ་གི་འཁྲུངས་སྐར་ལ་ད་ཞལ་ལག་འདྲ་མི་འདྲ་བཙོང་ཡ་ཡོད་ཟེར་ཕལ་ཆེར་ཡོད། ད་ངས་ཁ་ཤས་ཁ་ཤས་ལྟ་དེ་ཡོད་རོ། འདི་ཁྱེད་རྣམ་པ་ཚང་མ་མཁྱེན་གསལ་ཆེད་དུ་ཡིན་ད་ཡོ། ཁ་ལག་ཡོ་ག་རེ་ག་རེ་ཡོད་མེད་ཡོ། ཤ་བག་ལེབ་ཟེར་རོ། ཤ་བག་ལེབ་ལ་སྒོར་མོ་15བྱས། ཞོག་ཁོག་དང་བག་ལེབ་ལ་ཨ་ལུ་སྟར་ཀ་འདུག་ར་སྒོར་མོ་15རེད་ཤག་ཐུག་པ་ལྔ་མཆོད་ཅོ་མེན་འདུག་ར་སྒོར་མོ་15རེད་ཤག་ཞིམ་འབྲས་གླང་རྒོད། ཨ་ལས་ཞིམ་འབྲས་གླང་རྒོད་ཟེར་ན་ཕྲའི་རའིས་འདྲ་བོ་ལ་ཡིན་ཟེར། འདི་ལ་སྒོར་མོ་15རེད་ཤག་ཤ་སྲེག་དང་ཀྲིང་མོག་ལ་ནི་སྒོར་མོ་15རེད་ཤག་ཨ་ནི་ཀོར་ན་ཀྲོག་ཟེར་ག་རེ་ཟེར། ཀོརན་ཌོག་ལ་ཡིན་ཟེར། ཀོརན་ཌོག་ལ་སྒོར་མོ་15རེད་ཤག་ར། ཨ་ནི་འདི་ནང་བཞིན་གྱི་དེ་བཞིན་ཞལ་ཏོག་སི་ནེག་འདྲ་མི་འདྲ་འདུག་ར། འདི་ལ་སྒོར་མོ་ཁྲིམས་འདུག་ར། ལ་ཕིང་བཙོང་ཡ་འདུག་ལ་ཕིང་ལ་སྒོར་མོ་7རེད་ཤག་ད་ཁྱེད་རང་ཚོ་ནང་ལོགས་ལ་ཁ་ཤས་ཀྱིས་བསམ་གྱི་ཡོད་ཀྱི་དཔེ་ཆེན་པོ་ཡོད་ཟེར་ཡ། ནང་ལོགས་ཧ་ལི་དེ་ད་ལྟ་མེ་སི་ཧ་ལི་དེ་དཔེ་ཆེན་པོ་ཡོད་ས་རེད། ཞལ་ལག་ལ་ད་སེམས་ཁྲལ་ཡོད་ས་མ་འདྲ་མི་འདྲ་བཙོང་ཡ་ཡོད་ས་རེད་ཡ། ནི་ཚོང་ཁང་ཁོ་རང་དཔེ་མང་པོ་ཡོད་ལབ་སོང་ཡ། ཚོང་ཁང་ཕལ་ཆེར་40འདྲ་བོ་སྐད་ཆ་བཤད་ཀྱི་འདུག་ཡིན་ན་ངས་ད་ལྟ་100%40ཡོད་ལབ་ཐུབ་མ་རེད། འོ་འདི་འདྲ་འདྲ་བོ་རེད་ཤག་ར། ཨ་ནི་ཁྱེད་རྣམ་པ་ཚང་མ་ག་ས་ཞལ་ལག་ཚོང་འགྲེམས་ཤོབ་ཁོ་ན་ཟེར་ན་དྲུག་འདེམས་རྒྱུ་ས། འོ་འདི་འདྲ་རེད་ཤག་ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་འདི་ཉིན་མོ་འདི་ལ་ད་ང་རང་ཚོ་འཁྲུངས་སྐར་ད་ལན་འདི་དགུ་སྟོན་ཆགས་དགོས་རེད། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་ལོ་90ལ་ཕེབས་བསྡད་ཡོད་རེད། དེ་ཡིན་ཙང་ངེད་ཀྱི་ད་ལན་ཁ་སང་སྔོན་ལ་ངས་གཅིག་གི་གསལ་བསྒྲགས་བྱས་ཚར་ཡིན། ད་ལན་དེ་ངེད་ཀྱི་གསལ་བསྒྲགས་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ང་ལ་ལྟད་མོ་ལྟ་མཁན་ཤུགས་ཆེ་ད་ལྟ་སུད་སི་ནང་ལ་དཔེ་མང་པོ་འདུག་ར། སུད་སི་ལ་བཞུགས་མཁན་མི་མང་ཚོ་ལ་རང་གི་ཨ་ནི་ཊི་ཀེཊ་ལ་ག་ལ་ཡོད་དང་འཛིན་བྱང་འདྲ་བོ་ཅིག་ལ་ཡོད་བསམ་སོང་ཡ། ཁྱེད་རྣམ་པ་ཚང་མ་འཁྲུངས་སྐར་གྱི་འཛིན་བྱང་བཏོགས་མེད་པ་ཡིན་ན་འཛིན་བྱང་ངེས་པར་དུ་གཟིགས་རོགས་གནང་ཞུ་ཡ་ཡིན་རོ། ད་བོད་སྐད་ཡག་པོ་རྒྱག་གི་དེ་འབད་བརྩོན་བྱེད་ཀྱི་ཡིན་ད། ཁ་ཤས་ཀྱིས་ད་ངེད་ཀྱིས་མ་འགྲིག་པ་དེ་ཡིན་ན་འོག་ལ་མཆན་བྲིས་བཞག་ན་འགན་མི་འདུག་རོ། འོ་འདི་འདྲ་འདྲ་བོ་ཞུ་གིན་འགྲོ་སོང་། ད་འཁྲུངས་སྐར་སླེབས་འགྲོ་སླེབས་འགྲོ་ཡོད་རེད། ད་ད་ནི་སྤྱི་ཟླ་6པ་ཟིན་ཚར་རེད། དེ་ཡིན་ཙང་སྤྱི་ཟླ་7པ་ད་མགྱོགས་པོ་སླེབས་ཀྱི་ཡོད་རེད། དེ་སྤྱི་ཟླ་7པ་གི་ཏ་རིག་6དང་ཏ་རིག་5དང་6ལ་རེད་བ། དེ་ཉིན་མོ་དེ་ནི་ཁྱེད་རྣམ་པ་ཚང་མ་གིས་ནི་མང་ཆེ་གིས་ད་ཁང་པ་འདྲ་བོ་གླ་ཚར་ཡིན་གྱི་རེད་བསམ་གྱི་འདུག་ཏ་རིག་5ཨ་ནི་ཏ་རིག་5ལ་ཤུགས་ཆེ་ད་ལུས་རྩལ་ལ་བསྡད་ཀྱི་ཡོད་རེད་བསམ་གྱི་འདུག་རེད་བ། ནི་ཁྱེད་རྣམ་པ་ཚང་མ་གལ་སྲིད་ཁང་པ་རུམ་འདྲ་བོ་གླ་མེད་པ་ཡིན་ན་རུམ་ད་ལྟ་ཁོ་རང་ནས་གླ་བཞག་ན་ཡག་ཤོས་རེད་ཤག་ལུས་རྩལ་འདི་ཚོ་དཔེ་ཁང་པ་འདི་ཚོ་གོང་ཆེན་པོ་འདུག་ར། འོ་འདི་འདྲ་བྱུང་གཙོ་བོ་དེ་ང་ད་རིང་འདི་བཅར་དགོས་རྒྱུ་མཚན་ག་རེ་ཟེར་ན། རེས་གཟའ་སྤེན་པ་གི་ཊི་ཀེཊ་དེ་དཔེ་མང་པོ་ཅིག་ཁྱེད་རྣམ་པ་གཟིགས་ཡོད་ས་མ་རེད། འདི་གང་མང་མང་གཟིགས་རོགས་གནང་ཟེར་ནས་ངེད་ཀྱིས་འབོད་སྐུལ་རང་ཞུ་གི་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་ང་རང་བརྙན་ཐུང་བཟོ་གིན་འདྲ་བོ་ཞིག་བྲོས་སོང་། གལ་སྲིད་ཁྱེད་ངས་འདི་ནང་སྐད་ཆ་བཤད་ཡ་དེ་ནོར་ཡོད་ན་འོག་ལ་མཆན་འདྲ་བོ་བྲིས་ན་གལ་མི་འདུག་ཞུ་ཡ་ཡིན། ཚང་མ་ལ་ད་ལྟ་བར་དུ་དངོས་གནས་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ཁྱེད་རྣམ་པ་ཚང་མ་འཛིན་བྱང་གཟིགས་མེད་པ་ཡིན་ན་འཁྲུངས་སྐར་གྱི་ཚེས་5དང་6ལ་འཛིན་བྱང་ད་ལྟ་ཨོན་ལན་ནས་བཞག་བཞག་བཞག་གང་མགྱོགས་མགྱོགས་གཟིགས་རོགས་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།